ད་ངས་མར་ཀློག་གི་ཡིན། ཁྱེད་རང་ཚོ་བསམ་བློ་གཏོང་ཨ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། བདག་ཀྱང་འགྲོ་ལ་ཕན་དོན་དུ། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལའང་། རིམ་པ་བཞིན་དུ་བསླབ་པར་བགྱི། དེ་ལྟར་བློ་དང་ལྡན་པ་ཡིས། རབ་དང་བྱང་ཆུབ་སེམས་བཟུང་ནས། མཇུག་ཀྱང་རྒྱས་པར་བྱ་བའི་ཕྱིར། སེམས་ནི་འདི་ལྟར་གཟེངས་བསྟོད་དོ། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། ལོང་བས་ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་དང་། དེ་བཞིན་ཇི་ཞིག་ལྟར་བརྟེན་ནས། བྱང་ཆུབ་སེམས་འདི་བདག་ལ་སྐྱེས། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩིའི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། ཟས་ནོར་ཐམས་ཅད་སྡུད་པ་ཡི། འགྲོ་བའི་ངན་སེམས་ལྗོན་ཤིང་ཡིན། འགྲོ་བ་ཐམས་ཅད་ངན་འགྲོ་ལས། སྒྲོལ་བར་བྱེད་པའི་སྤྱི་ཏི་ཡིན། འགྲོ་བའི་གདུང་སེལ་སེམས་ཉིད་དག་པའི་མཆོག། འགྲོ་བའི་མི་ཤེས་རབ་རིབ་དང་། སྤྱན་འབྱེད་ཉི་མ་ཆེན་པོ་ཡིན། དམ་ཆོས་མ་སུ་མར་གྱི་ཉིང་ཁུ་མཆོག། འགྲོ་བའི་མགྲོན་པོ་སྲིད་པའི་ལམ་ནས་ཞུགས། བདེ་བའི་ལོངས་སྤྱོད་སྤྱད་པར་འདོད་པ། འདི་ནི་བདེ་བའི་མཆོག་ཏུ་ཉེར་གནས་ཏེ། སེམས་ཅན་མགྲིན་ཆེན་ཚིམ་པར་བྱེད་པ་ཡིན། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་དེ་བཞིན་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། བྱང་ཆུབ་སེམས་ཟེར་དེ་ཞེ་པོ་ཅིག་མི་འདུག་གས། ནུས་པ་ཆེན་པོ་ཞེ་པོ་རེད་ད་བ་རེད། འདི་བསམ་བློ་བཏང་པ་ཡིན་ན་སེམས་སྐྱོ་ཡ་སྐྱོ། དགའ་ཡ་དགའ། དེ་འདྲ་ཞིག་འདུག་བ། ནས། ང་ནམ་རྒྱུན་རྟག་པར་དེ་ཟེར་བསྡད་ཀྱི་ཡོད། སྐྱིད་པོ་བྱུང་ན་ཡང་བྱང་ཆུབ་སེམས་སྒོམ་དགོས་པ་རེད། དེ་སྒོམ་དང་། ཨ་ནི་སྐྱིད་པོ་བྱུང་བའི་རྐྱེན་གྱིས་རྣམ་གཡེང་ཡོང་ཡ། ང་རྒྱལ་སྐྱེ་ཡ། གཞན་ལ་མཐོང་ཆུང་བྱེད་ཡ། དེ་འདྲ་མི་ཡོང་བ་རེད། ཡང་སེམས་སྐྱོ་པོ་ཡོང་པའི་ཁ་ཐུག་ལ་བྱང་ཆུབ་སེམས་སྒོམ་དགོས་པ་རེད། ཡང་དཔེ་ཁ་ལ་དཔེ་ད་ཁ་ལ་རེ་བ་ཆེ་ཆེ། ད་ལྟ་ང་རང་ཤི་རྒྱག་དགོས་མེད་འགྲོ་བསམ་པའི་བཟོ་འདྲ། ད་ང་ད་དཀའ་ངལ་བྱུང་བ་བསམ་པའི་ཡང་བསམ་བློ་ཁྱོན་ཡོང་མ་རེད། ཡང་སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག། སོ་སོ་སྐྱིད་པོ་བྱུང་བ་ཡིན་ན། ང་སྐྱིད་པོ་ཡོང་ཡ་དེ་དགེ་བ་བསགས་པ་ལ་བརྟེན་ནས་བྱུང་བ་རེད། ད་ང་རང་གི་དགེ་བ་གང་ཡོད་པ་དེ་ཡིས་དེ་གའི་སེམས་ཅན་ཐམས་ཅད་ལ་ཕན་པ་ཡོང་བར་ཤོག་ཟེར་ནས། དགའ་བ་ལ་རྗེས་སུ་ཡི་རང་བའི་ཐོག་ནས་བསྔོ་བ་བྱས་ཡོང་དུས་ཡང་གོ་ཆེན་པོ་ཆོད་པ་རེད། སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་བྱས་པ་རེད། སྡུག་བསྔལ་བྱུང་བ་ཡིན་ན། ད་ང་རང་གི་སྡུག་བསྔལ་འདི་སྒང་ལ་ཡང་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་མཐའ་དག་ལ་འདི་སྒང་སྨིན་པར་ཤོག། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་འདི་ང་ཡི་སྡུག་བསྔལ་འདི་གིས་གོ་ཆོད་པར་ཤོག་བསམ་ནས་བསམ་བློ་བཏང་དགོས་རེད། ཡང་གོ་ཆོད་ཀྱི་འདུག་བ། དེ་འདྲ་ཞིག་བསམ་བློ་བཏང་ཐུབ་ན། གསོན་ན་ཡང་སྐྱིད་པོ་རེད། བྱང་ཆུབ་སེམས་སྒོམ། ཤི་ན་ཡང་སྐྱིད་པོ་རེད། བྱང་ཆུབ་སེམས་སྒོམ། བར་སྲིད་ལ་འཁྱམས་པའི་ཁ་ཐུག་ལ་བྱང་ཆུབ་སེམས་སྒོམ་ཨེ་ཐུབ་ཞིག་བལྟ་ཐུབ་ན། ཨ་ནི་ཤི་གསོན་གང་གི་གནས་སྐབས་ལ་ཡིན་ནའི་བྱང་ཆུབ་སེམས་སྒོམ་ན་དེ་ལས་ལྷག་མི་འདུག་པ། དེ་ནས་རེད་པའི་བྱང་ཆུབ་སེམས་ཟེར་དེ་ཡ་དེ་ཅིག་མི་བྱབ་ཆུང་བའི་ཅིག་བསམ་པ་བཟང་པོའི་བཟོ་འདྲ་མ་ཡིན་པ། རྣམ་དཔྱོད་ཅན་གྱི་བསམ་པ་བཟང་པོ་ཡང་ན་སྟོང་ཉིད་ཀྱི་ལྟ་བའི་གྲོགས་བྱེད་དགོས་པ་རེད། འོ་དེ་ལྟར་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དང་གཅིག། བྱང་ཆུབ་སེམས་སྒོམ་ཡག་དང་གཉིས། ད་དེ་གཉིས་པོ་དེ་དངོས་གནས་ཅིག་ཟུང་འབྲེལ་བྱས་ནས་བསམ་བློ་ཞིག་བཏང་ཐུབ་རོགས་བྱས་ན། ཨ་ནི་དངོས་གནས་ཅིག་ནམ་རྒྱུན་ང་རང་ཚོས་དབུ་ཚད་སེང་གེ་འགྱིང་ནས་གསུངས་པ་ནང་བཞིན་རེད། ཉམས་ལེན་ཐོག་ལ་ཡིན་ནའི་དབུ་མའི་ལྟ་བ་དང་བྱང་ཆུབ་སེམས་གཉིས་པོ་དེ་མཉམ་དུ་འགྲོ་ཐུབ་ན་དངོས་གནས་སེང་གེ་འགྱིང་ནུས་རེད་ཤག། ད་སྟོང་ཉིད་ཀྱི་ལྟ་བ་དེ་སྤྱོད་འཇུག་གི་ལེའུ་དགུ་པ་ཤེས་རབ་ལེའུ་འདི་གི་སྟོང་ཉིད་སྐོར་བཤད་ཀྱི་ཡོད་རེད། ད་དེ་ཟླ་བ་མང་པོ་ལོ་མང་པོ་ད་སློབ་སྦྱོང་བྱེད་ཡ་ཅིག་རེད་མ་གཏོགས་ཚར་གཅིག་ཀློག་ནས་ཤེས་ཡ་མ་རེད་ད། སྤྱོད་འཇུག་གི་ཤེས་རབ་ལེའུ་དེ་ཞེ་དྲག་གལ་ཆེན་པོ་རེད། ཡིན་ནའི་དེ་ཤེས་པ་ལ་ཡ་བོད་ཀྱི་སྔོན་གྱི་མཁས་པ་ཚོས་གྲུབ་མཐའ་ཟེར་ཡ་ཅིག་མཛད་འདུག་ག། བྱས་ནས་ད་དཔེ་ཆ་མང་པོ་བལྟ་མ་དགོས། ཅིག་རྒྱ་གར་མཁས་པ་མང་པོས་མཛད་བཞག་པའི་དཔེ་ཆ་འདྲ་མི་འདྲའི་ནང་ལོགས་ནས་ཚུར་གྲུབ་མཐའ་མི་འདྲ་བ་དེ་རིགས་སྙིང་པོ་སྙིང་པོ་ཚུར་བསྡུས་ནས་བསྟན་བཞག་པའི་གྲུབ་མཐའ་ཟེར་ཡ་དེ། སྔོན་གྱི་ག་ཟེར་རེད་བོད་སྐད་ད་ག་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་མཁས་པ་མང་པོས་མཛད་ཡོད་རེད། ས་དེ་འདྲ་ཡིན་དུས་གྲུབ་མཐའ་བལྟ་ཡ་དེ་གལ་ཆེན་པོ་ཞིག་རེད། གྲུབ་མཐའ་བལྟས་པ་ཡིན་ན་ཕྱི་ནང་གི་ཁྱད་པར། ཕྱི་པའི་ནང་གི་གྲུབ་མཐའ་མི་མཐུན་པ་དེ་ཚོའི་གྲས་ཀྱི་ཁྱད་པར། ཨ་ནི་ད་ག་ནང་བཞིན་གྱི་ནང་པའི་ནང་ནས་ནང་པའི་གྲུབ་མཐའ་གོང་འོག་གི་ཁྱད་པར། ཨ་ནི་ནང་གསེས་དབུ་མ་པའི་ནང་ནས་ཡང་སློབ་དཔོན་ཀླུ་སྒྲུབ་ཀྱི་དགོངས་པ་ཐུན་མོང་དང་ཐུན་མོང་མ་ཡིན་པའི་ཁྱད་པར་ག་འདྲ་ག་འདྲ་ཡོད་པ་དེ་ཚོའི་གྲས་དེ་ཁོ་ཤེས་ཐུབ་ཡ་ཅིག་རེད། གྲུབ་མཐའ་ཡག་པོ་གྲུབ་མཐའ་བལྟས་ན་མ་གཏོགས་ཤེས་ཐུབ་ཡ་ཁག་པོ་རེད། གྲུབ་མཐའ་གསལ་པོ་ཅིག་ཡོད་རེད་མ་གཏོགས་སྡེ་ཚན་ཕྱེ་བྱས། སྤྱོད་འཇུག་ཤེས་རབ་ལེའུ་དེ་ཚང་མ་ལ་དོན་དག་ཚོ་ཏོག་ཏོག་ཏོག་འགྲེལ་བཤད་ནས་ཡོད་པ་ཡིན་དུས་ཚིགས་བཅད་བྱས་ཁོ་ཁག་པོ་རེད། ས་དེ་འདྲ་ཡིན་དུས་ཤེས་རབ་ལེའུ་ཡག་པོ་ཤེས་པ་གྲུབ་མཐའ་ཡག་པོ་ཤེས་དགོས་པ་རེད། གྲུབ་མཐའ་ཡག་པོ་ཤེས་པ་བྱས། ངས་ལ་ཅིག་ག་ཚོད་རེད་བོད་སྐད་རོབ་ཙམ་ཅིག་ཤེས་པ་ཡིན་ན་དེ་ནས་ཡིན་ན་སྤྱོད་འཇུག་ཤེས་རབ་ལེའུ་ལྟོས་དང་ཨེ་ནི་ཅིག་ཤེས་ཡོང་གི་རེད། བྱས་ཙང་ཀ་དེ་འདྲ་ཡིན་ཙང་ད་ཁྱེད་རང་ཚོ་སྤྱོད་འཇུག་ད་དཔེ་ཆ་ཀོ་རི་ཡའི་སྐད་ནང་ལ་བསྒྱུར་བྱས་ད་དེབ་དེ་བྲིས་བསྡད་ཡོད་རེད། ད་ཤེས་རབ་ལེའུ་དེ་ཡག་པོ་ཅིག་ཤེས་ཡག་དོན་དག་རེད་ཡ། གྲུབ་མཐའ་ཅིག་ཁྱེད་རང་ཚོ་ད་བསྒྱུར་ཐུབ་ན་ཡག་པོ་ཡོད་རེད། ཙང་ཁྱེད་རང་ཚོ་ལོ་ཙཱ་བ་ཁྱེད་རང་ཚོ་ག་ལེ་ག་ལེ་ལ་ཡ་གྲུབ་མཐའ་ཅིག་ད་བསྒྱུར་ཡག་གི་འགོ་ཅིག་བཙུགས་ཐུབ་ན། ཤེས་སོང་ཨ། ཨ་ནི་གཞུག་གུ་ང་རང་ཚོ་ད་སྤྱོད་འཇུག་མ་ལོ་རེ་ལོ་རེ་མ་གཞུག་གུ་རུ་མ་བསྐྱལ་བྱས་ཨ་ནི་ཤེས་རབ་ལེའུ་གཞུག་གུ་ཁྲིད་པའི་ཁ་ཐུག་ལ་ཡ་བྱུང་ན། གྲུབ་མཐའ་ཅིག་བསྒྱུར་ཚར་ན་ཨ་ནི་སྔོན་ལ་གྲུབ་མཐའ་དེ་ཡིན་མ་བཤད། གྲུབ་མཐའ་དེ་བཤད་ཚར་གཞུག་དེ་ཨ་ནི་ཤེས་རབ་ལེའུ་དེ་མ་བཤད་པ་ཡིན་ན་ཨ་ནི་ཡག་པོ་ཡོང་གི་རེད། ད་བྱས་ན་དེ་ཡན་ཆད་ཀྱི་ད་ཆུ་ཚོད། ལེའུ་འདི་བཞི་པ་དེ་མ་ཀློག་ཤག་པ་སྙམ་ན། ད་འོ་ན། སྤྱོད་འཇུག་ལེའུ་བཞི་པ་དེ་མ་ཀློག་པ་ཡིན་ད། རྒྱལ་བའི་སྲས་ཀྱིས་དེ་ལྟ་བུར། རྒྱལ་བའི་སྲས་ཀྱིས་དེ་ལྟ་བུར་བྱང་ཆུབ་སེམས་རབ་བརྟན་བཟུང་ནས། གཡེལ་བ་མེད་པར་རྟག་ཏུ་ཡང་། བསླབ་ལས་མི་འདའ་འབད་པར་བྱ། གཞན་ནི་ད། ང་རང་ཚོ་བོད་སྐད་ད་སེམས་བསྐྱེད་ནས་རང་ནི་སེམས་བསྐྱེད་ནས། ད་དེ་འདྲས་ཀྱི་བར་སེམས་བསྐྱེད་ཞེས་པ་དེ་མ་ཉམས་པ་བྱེད་ཡག་དོན་དག་ལ་ཡ་རྒྱུན་དུ་དྲན་ཤེས་བསྟེན་དགོས་ཡོད་རེད། དེ་སོང་ད་བྱང་ཆུབ་སེམས་བསྐྱེད་ནས་གང་ལྟར་ད་དུས་ནམ་གྱི་ཚེ་ཡང་གཞན་དག་ལ་གནོད་པ་མི་བྱེད་ཡག་ཅིག་ད་ང་ཚོ་དེ་བསླབ་བྱ་གཙོ་བོ་དེ་རེད། ད་ནི་ད་ག་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་ཡང་ནས་ཡང་དུ་དྲན་གསོ་བྱེད་ཡག་དེ་དགོས་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་ང་རང་ཚོ་ད་ཉིན་རེ་ཉིན་རེ་འཚོ་བ་སྐྱེལ་བའི་ཁ་ཐུག་ལ་ཡ་ཨ་ནི་ཅིག་སྐབས་རེ་ཅིག་སོ་སོ་བོད་སྐད་ཡང་རྐྱེན་ངན་པ་དེ་འདྲ་འཕྲད་ཡོང་དུས་ཙང་ནས་ཅིག་གནོད་སེམས་སྐྱེ་ཡག་དེ་འདྲ་ཡོང་གི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ད་ཁོ་དེ་འདྲའི་གི་གནོད་སེམས་སྐྱེ་འགྲོ་སྐྱེ་འགྲོ་བྱེད་པའི་ཁ་ཐུག་ལ་ཡ་ཨ་ནི་ད་ང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡིན་ད། ངས་སྨོན་སེམས་ཆོ་ག་སོང་བ་ཡིན། ད་དེ་འདྲའི་གི་མིའི་བསམ་ངན་སྐྱེས་ན་འགྲིག་མ་རེད་ད་བསམ་པའི་དྲན་པ་སླེབས་ཐུབ་ཡག་ཅིག་རང་དྲན་པས་ཟིན་ནས་ད་བ་ག་ད་ཤེས་བཞིན་གྱི་བྱ་ར་བྱས་ནས་དེ་འདྲའི་གི་བསམ་ངན་སྐྱེ་གི་འདུག་ག་མི་འདུག་ག་རིག་པའི་སྒོ་ནས་ད་ངས་བསམ་ངན་སྐྱེས་ན་འགྲིག་མ་རེད་ད་ཟེར་ནས་ནི་དྲན་པས་བཟུང་ཡག་ད་དེ་དགོས་ཀྱི་ཡོད་རེད། ཨ་ནི་བོད་ཀྱི་བླ་མ་ཅིག་གིས་དེ་འདྲ་གསུངས་ཡོད་རེད། ལྟོ་འགྲངས་ཉི་མ་དྲོས་ཚེ་ཆོས་པའི་གཟུགས། གོ་འདུག་གས། ལྟོ་ཆས་གྲོད་ཁོག་འགྲངས། རེད་བ། ཨ་ནི་ད་དེར་གི་ཟེར་གནམ་གྲང་མོ་ཡིན་ཙང་ཨ་ནི་ཉི་མ་དྲོ་པོ་རུ་བྱུང་ན་པས་ཆོས་པའི་གཟུགས་པས་ཆོས་པ་པས་ཕར་འགྲོ་ད། ཨ་ནི་ཁ་ལ་ཞག་ཚི་ཏོག་ཙམ་ཡོད་ར་བྱས་ན་ད་པས་ཁ་ལ་ཞག་ཚི་ཏོག་ཙམ་བྱས། ཙི་ཙི་དང་ཞི་མི་དེ་ཚོ་བྱས་ལྟོ་ཆས་ཞིམ་པོ་རུ་བྱུང་ན་ཨེ་འདུག་ཕྱི་ཐག་རུ་བཏང་བྱས་སྐྱིད་པོ་རུ་བཞག་བྱས་བསྡད་ཀྱི་འདུག་ག་ད་དེའི་བཟོ་འདྲ་བྱས་བྱས་ག་ཚོད། ལྟོ་འགྲངས་ཉི་མ་དྲོས་ཚེ་ཆོས་པའི་གཟུགས། རྐྱེན་ངན་ཐོག་ཏུ་བབས་ཚེ་ཐ་མལ་པ་ཟེར་ནས། ད་མིས་བརྙས་བཀོད་པའི་བཟོ་འདྲ། མིས་སྐྱོན་བརྗོད་བྱས་པའི་བཟོ་འདྲ་ཅིག་བྱུང་ན། སྤྲང་པོ་དེ་བསམ་ནས་ལམ་སང་ད། ལམ་སང་ད་ཀི་ཧོ་ཧོ་ཟེར་ཡག་གི་ཉེན་ཁ་ཡོད་རེད། ད་འདི་ཨེ་ནི་རྐྱེན་ངན་ཐོག་ཏུ་བབས་ཚེ་ཐ་མལ་པ་བྱས་པ་རེད་ད། རྐྱེན་ངན་པ་ཐོག་ཏུ་བབས་ཡོད་དུས་ཐ་མལ་པ་རང་བསྡད་དེ་ཡོད་རེད་མ་གཏོགས་ཆོས་པའི་དྲི་མ་མེད་བསྡད་པ་ཞིག་ཁྱེད་རང་ཚོ་ཀོ་རི་ཡའི་དགེ་སློང་ནམ་རྒྱུན་ཕུ་ཐུང་ཆེན་པོར་གོན་བྱས་པའི་བར་དུ་ཁ་བོར་བའི་བྱིན་རླབས་ཤིག་ཁ་བོ་ཞིག་བྱས། རྐྱེན་ངན་བབས་པའི་ཁ་ཐུག་ལ་ཕུ་ཐུང་དེ་ཡར་བརྩེགས། ད་འདིར་འདི་ཟེར་གི་ད། ག་ས་དེ། ད་དེ་འདྲ་ཡིན་དུས་ད་ང་ཚོ་ནམ་རྒྱུན་ནས་བག་ཡོད་བསྟེན་དགོས་ཀྱི་ཡོད་རེད། བག་ཡོད་ཟེར། ང་དེ་འདྲ་ཡིན་དུས་ད་ལེའུ་འདི་བག་ཡོད་ལེའུ་ཟེར། ད་བག་ཡོད་ཡོད་ན་ཨེ་ནི་ཅིག་ ཏོག་ཙམ་རྐྱེན་རུ་འཕྲད་ཡོང་དུས་ཙམ་ལ་ལམ་སང་ཤི་ཤིང་ཕལ་ཆེར་སླེབས་ཡ་དེ་ཡིན་ས་རེད། དཔེར་ན་ང་རང་ཚོ་སྤྱིར་བཏང་གི་ལས་ཀ་བྱེད་པ་ཡིན་པ་ཡིན་ནའི། དཔེར་ན་གཞན་དག་ཕར་བཞག་ནས་སྐྱག་རྫུན་བཤད་པ་བྱུང་ནའི། ཁོ་དྲན་ཤེས་བག་ཡོད་མེད་ན་སྐྱག་རྫུན་རྐུབ་ལུག་ཡག་གི་ཉེན་ཁ་ཡོད་རེད་པ་ད། ཁོ་དྲན་ཤེས་ཟིན་པ་བྱས་བྱས་ད་ངས་ཁ་ས་འདི་བཤད་པ་ཡིན་བསམ་པའི་དྲན་པ་དཔེ་མ་བརྗེད་པ་བྱས་བྱས་ད་དེ་རིང་ཁ་སའི་སྐྱག་རྫུན་འདི་གི་འཕྲོ་མཐུད་བྱས་ཨེ་ནི་འདྲ་ཆགས་པོ་ཞིག་བཤད་དགོས་རེད་པ་ད། དྲན་ཤེས་མེད་ན། དྲན་པ་དང་ཤེས་བཞིན་མེད་ན་ཨེ་འདི་མགོ་ལོག་བཙལ་ཡག་གི་ཉེན་ཁ་འདུག་ག་ལས་ཀ་སྡུག་ཅག་ཆགས་པ་ཞིག་རེད་འོ། ཡ་ཡ། ད་དེ་རིང་བི་ཙ་ནས་ཁོ་དྲན་ཤེས་བག་ཡོད་ཟེར་དེ་ག་དུས་ནས་སྒུག་འདུག་བ། ད་སྐབས་འདིར་ང་ཚོ་སེམས་བཟང་པོ་སྐྱེས་ནས། ད་སེམས་ནམ་མཁའི་མཐས་གཏུགས་པའི་སེམས་ཅན་སུ་ལ་ཡིན་ནའི་ད་ངས་གནོད་པ་མི་བྱེད། ཐམས་ཅད་བློ་ལ་ཕན་བདེ་སྒྲུབ་ཀྱི་ཡིན། ཕན་བདེ་མཐར་ཐུག་པ་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་ཀྱི་ཡིན་ཟེར་ནས་ད་སེམས་ཐག་བཅད་ནས་སེམས་བསྐྱེད་ནས་ཡོད་པ་ཡིན་དུས་ད་འོ། དུས་ད་ནས་བཟུང་བ་ཅིག་ད་དུས་ནམ་གྱི་ཚེ་ཡང་དེ་འདྲའི་གི་སེམས་བསྐྱེད་པ་དེའི་རྒྱ་ལས་མ་འགལ་བ་ཅིག་དེའི་གཞུང་ཐིག་རུ་ཁོ་ལས་ད་མ་འགལ་བ་ཅིག་བྱེད་དགོས་ཀྱི་ཡོད་རེད། འོ་ད་དེའི་དེ་ནི་དྲན་ཤེས་བག་ཡོད་བསྟེན་དགོས་རེད་བྱས། ད་སེམས་བཟང་པོ་ཉམས་པར་བྱེད་ཡག་གི་རྐྱེན་གཙོ་བོ་དེ་ཁོང་ཁྲོ་དེ་ཡིན་པ་རེད། ཞེ་སྡང་དེ་ཡིན་པ་རེད། འོ་ད་དེ་ལེའུ་དྲུག་པ་བཟོད་པའི་ལེའུ་དེ་གིས་བཤད་ཀྱི་ཡོད་རེད། ང་རྒྱ་ཚང་མ་ཀློག་དང་ཧ་ལས་པ་ཅོག་ད་དེ་ཁོང་ཁྲོ་བའི་ཁ་བྲལ་མེད་བསྡད་པ་ཅིག་སྤྱོད་འཇུག་རྒྱུ་མཚན་མང་ཅིག་གསུངས་ཡོང་དུས་དངོས་གནས་རང་ད་ཁོང་ཁྲོ་ཁྱོན་ནས་ད་ཁ་ཚོ་ཁོང་ཁྲོ་ལ་ཡ་ད་ཅིག་བདེན་པ་བཙལ་ས་ཁྱོན་ནས་མེད་བསྡད་པ་ཞིག་ད་ཤེས་སོང་ང་། ཞེ་སྡང་ལ་ད་ཁྱོན་ནས་ད་བས་རྒྱུ་མཚན་བཤད་མེད་བསྡད་པ་ཞིག་ཆགས་བསྡད་པ་ད་དེ་ཡག་པོ་བསམ་བཏང་པ་ཡིན་ན། འོ་ད་ལེའུ་འདི་གསུམ་པོ་འདི་གིས་སེམས་བསྐྱེད་མི་ཉམས་པར་བྱེད་ཡ་དེ་བྱས། དེ་ནས་སེམས་བསྐྱེད་གོང་ནས་གོང་དུ་སྤེལ་ཡ་ལ་ཡ་ད་ཉིན་དང་མཚན་དུ་སེམས་འདི་བསྒོམས་ནས། ད་དེའི་ཡན་ལག་ལ་ཡ་ཨེ་ནི་ད་ཅིག་ག་སོགས་བློ་ལྡོག་རྣམ་བཞིས་མཚོན་པའི་ཅིག་ད་གང་ལྟར་ཅིག་རྒྱུ་འབྲས་མན་ངག་བདུན་བསམ་བློ་གཏོང་ཡག་གིས་མཚོན་པའི་ཅིག་དེ་བཞིན་དུ་བདག་གཞན་མཉམ་བརྗེ་ཅིག་ད་བསམ་བློ་གཏོང་ཡག་གིས་མཚོན་པའི་ད་དེ་ཚོ་ཚང་མ་ལ་བསམ་བློ་བཏང་དགོས་ཡ་དེའི་རེད་གོ། ད་ཡུན་བསྲིངས་ནས་ད་བརྩོན་འགྲུས་བསྐྱེད་ནས་བསམ་བློ་བཏང་དགོས་པ་ཡིན་དུས་ཙང་ནས་ཨེ་ནི་བརྩོན་འགྲུས་རེད་གོ། ད་དེ་ནས་བརྩོན་འགྲུས་བརྩམས་ནས་ཨུ་ཚུགས་ཤེ་བོ་རྒྱབ་ཐུབ་པ་ཡིན་ནའི། སེམས་དམིགས་པ་ལ་ཡ་ལྷན་སྡོད་ཡག་གི་རྩེ་གཅིག་པའི་ཨེ་ནི་ཉམས་ལེན་ཞིག་མེད་ན། ཅིག་སེམས་ག་དུས་ཡིན་ནའི་འཕྲོ་ཕྱིན་བྱས་སེམས་རྒྱ་ཡན་ལ་ཕྱིན་བྱས། ད་ལྟ་དྲན་ཤེས་ཀྱིས་ཟིན་པ་ཡིན་ནའི། ཅིག་ཡང་ཁྱུག་ཙམ་ཚུར་སླེབས་ཡང་སེམས་དམིགས་པའི་སྒང་ལ་དཔེ་ཏག་ཏག་མ་བསྡད་པ་ཞིག་ཡང་ཅིག་འཕྲོ་བསྡད་ཡ་རོ། ད་དེ་འདྲ་ཞིག་འདུག་ག་སོགས་ད་བསྡད་པ་ཡིན་ན་ཨེ་ནི་ག་སོགས་རུ་སེམས་ལ་ཡ་དཔེ་ནུས་པ་རུ་ཐོན་ཅིག་ཡར་རྒྱས་ཤུགས་ཆེན་པོ་འགྲོ་ཡ་དེ་ཁོ་ཡོང་ཡ་མེད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་རྩེ་གཅིག་པའི་ཏིང་ངེ་འཛིན་དེ་སྒྲུབ་དགོས་ཀྱི་ཡོད་རེད། ད་དེ་ག་ཨེ་ནི་ལེའུ་བརྒྱད་པ་བསམ་གཏན་གྱི་ལེའུ། ད་དེའི་སྐབས་ལ་ཡ་ཨེ་ནི་སྤྱོད་འཇུག་གི་ཨེ་ནི་བདག་གཞན་མཉམ་བརྗེ་ཉམས་ལེན་ཞིབ་ཆ་གསུངས་ཡིན་པ། ད་དེ་འདྲ་གི་བསམ་གཏན་ལེའུའི་སྐབས་ལ་ཡ་ལེའུ་བརྒྱད་པ་བསམ་གཏན་ལེའུའི་སྐབས་ལ་ཡ། ལེའུའི་མཚན་དེ་བསམ་གཏན་ལེའུ་གསུང་གི་ཡོད་རེད་དེ། གང་ལྟར་ཨེ་ནི་ཞི་གནས་སྒྲུབ་སྟངས་སྐོར་དེ་ནང་རྒྱས་པོ་ཡོད་མ་རེད། ད་དཔེ་ཆ་གཞན་དག་ལ་ལྟ་དགོས་རེད། ཏིང་ངེ་འཛིན་སྒྲུབ་སྟངས་དེ་དཔེ་ཆ་གཞན་དག་ལ་ལྟ་དགོས་རེད། ད་དཔེ་ཆ་ཉམས་ཉུང་བ་རུ་བརྩིས་པ་ཡིན་ན་སྒོམ་རིམ་བར་པ་ཟེར་ཡ་དེ་དབྱིན་ཇི་ནང་ལ་ཡོད་རེད། ད་འདི་ཡག་པོ་ཆགས་ཡོད་རེད། སྒོམ་རྒྱག་སྟངས་སྐོར། དེ་ནང་དབུ་མའི་ལྟ་བའི་སྐོར་གསུང་གི་ཡོད་རེད། ས་ལམ་འགྲོ་ཚུལ་གསུང་གི་ཡོད་རེད། ཨེ་ནི་སྒོམ་རྒྱག་སྟངས་སྐོར་གསལ་པོ་ཡོད་རེད། ད་འདི་ཅིག་བསྒྱུར་དགོས་ཡ་རེད་ཤག་ཡ། ཅིག་བསྒྱུར་དགོས་ཡ་རེད་ཤག་ཁྱེད་རང་ཚོ་ཡང་ག་རེད། རེད། ཡང་ཡག་པོ་ཤག་རེད། སྒོམ་རིམ་བར་པ་ཨེ་ནི་ཀོ་རི་ཡའི་སྐད་ནང་ལ་བསྒྱུར་ཡོད་ཡིན་པ་རེད་བ། ད་དེ་ཡག་པོ་ཤག་རེད། དེ་ཕན་ཐོགས་ཡོད་རེད། དེ་ནས་དེའི་རྗེས་ལ་ཡ་ཨེ་ནི་ལེའུ་དགུ་པ་ཤེས་རབ་ལེའུ། དེ་གི་ཞུ་ཡ་དེ་རེད། སྟོང་ཉིད་སྐོར་བཤད་དེ། དེ་ནས་དེའི་མཇུག་དེ་ལ་ཨེ་ནི་བསྔོ་བའི་ལེའུ། ཡ། འོ་ད་ལེའུ་དེ་གསུམ་པོ་དེ་གི་སེམས་དེ་རིགས་སྐྱེས་བཤད་པ་དེ་ཨེ་ནི་གོང་ནས་གོང་དུ་ད་འཕེལ་འགྲོ་ཡ། བྱས་ནས་ད་གང་ལྟར་ད་གི་ཟེར་དེ་ཡ་གི་ག་ཏེ་ག་ཏེ་པཱ་ར་ག་ཏེ་ཟེར་ཡ་ད་དེ་ཡོང་ཡ་དེ་ཞི་ལྷག་ཟུང་འབྲེལ་གྱི་ཐོག་ནས་བྱང་ཆུབ་སེམས་ཀྱི་ཉམས་ལེན་མཐིལ་ལ་བཟུང་། དེ་ཡིས་ཟིན་པའི་ཐོག་ནས་ཨེ་ནི་ཞི་ལྷག་ཟུང་འབྲེལ་གྱི་ཨེ་ནི་སྟོང་ཉིད་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་སྒོམ་བརྒྱབ་ནས་ཨེ་ནི་ག་ཏེ་ག་ཏེ་པཱ་ར་ག་ཏེ་ཟེར་དེ་འགྲོ་རྒྱུ་རེད། ད་ཆ་ཁྱེད་རང་ཚོ་ལེའུ་དེ་བཞི་པ་ཅིག་ཀློག་ཨ། རྒྱལ་བའི་སྲས་ཀྱིས་དེ་ལྟ་བུ་བྱང་ཆུབ་སེམས་རབ་བརྟན་བཟུང་བ་ནི། གཡེལ་བ་མེད་པ་དང་ཡང་བསླབ་པའི་མིང་དང་འབད་པར་བྱ། བབ་ཅོལ་བསམ་པ་གང་ཡིན་པ་གང་ཞིག་ལེགས་པར་མ་བརྟགས་པ། དེ་ནི་ཐམས་ཅད་བྱས་གྱུར་ཀྱང་། བྱང་བཏང་ཞིང་བརྟག་པའི་རིགས། སངས་རྒྱས་རྣམས་དང་དེ་ཡི་སྲས་མོས་ཤེས་རབ་ཆེན་པོས་གང་བརྟགས་ཤིང་། བདག་ཉིད་ཀྱིས་ཀྱང་བརྟག་བརྟགས་པ། དེ་ལ་ཤུལ་དུ་ཅི་ཞིག་ཡོད། གལ་ཏེ་དེ་དག་ཐམས་ཅད་ནི། ལས་ཀྱིས་འཁྲུལ་པ་མ་བྱས་ན། སེམས་ཅན་དེ་དག་ཀུན་བསླུས་པས། བདག་གི་འགྲོ་བ་ཅི་འདྲར་འགྱུར། དངོས་པོ་ཕལ་པ་ཅུང་ཟད་ལའང་། ཡིད་ཀྱིས་བྱེད་པ་བསམ་བྱས་ནས། མི་གང་བྱེད་པ་མི་བྱེད་པ། དེ་ཡང་ཡིད་དང་རྒྱུ་ལ་སོགས་དག་ལ་སྣང་བའི་བདེ་བ་ལ་སོགས་པ་འདོད་པས་མགྲོན་ཉིད་དུ། འགྲོ་བ་ཐམས་ཅད་བསླུས་བྱས་ན། བདེ་འགྲོར་ཅི་དགར་འགྲོ་འགྱུར་བ། མི་གང་བྱང་ཆུབ་སེམས་དཔའ་དག་ཡང་། དེ་དག་ཐ་མ་ཟད་པར་གནས་པའི་ལུས་སེམས་ཅན་མི་སྐྱོབ་འདོད་པས། ཐུགས་རྗེ་ཉེ་བར་དགོངས་ནས་ཀྱང་ནི། དེ་ནི་བྱང་ཆུབ་སེམས་དཔའ་བསླབ་པ་ལྟུང་བའི་རྣམ་གྲངས་ལྕི་བ་སྟེ། དེ་ལྟར་དེ་ནི་ཆུང་ངུར་གྱུར་ན། སེམས་ཅན་ཀུན་གྱི་དོན་ལ་དམན། གང་གཞན་སྐད་ཅིག་ཙམ་ཡང་འདི་ཡི་བསོད་ནམས་བར་ཆད་གེགས་བྱེད་པ། སེམས་ཅན་དོན་བླ་མེད་གྱུར་པས་དེའི་དངོས་གྲུབ་ཐོབ་མི་ནུས། སེམས་ཅན་གཅིག་གི་བདེ་བ་ཉམས་པ་ཞིག་ན་བདག་ཉིད་ཉམས་འགྱུར་ན། ནམ་མཁའ་མ་ལུས་མཐའ་ཀླས་པའི། ལུས་ཅན་བདེ་གཤེགས་སྨོས་ཅི་དགོས། དེ་ལྟར་ལྟུང་བ་སྡོམ་ལྡན་དང་། བྱང་ཆུབ་སེམས་རྟོགས་ལྡན་པ་དང་། འཁོར་བ་ལས་ཀྱིས་འདྲེན་བྱེད་ན། ས་ཐོབ་པ་དག་ཡུན་རིང་ཐོགས། དེ་ལྟས་ཇི་ལྟར་དམ་བཅས་བཞིན། བདག་གི་ལུས་གུས་པས་བསྒྲུབ་པར་བྱ། དེང་ནས་བརྩོན་པར་བྱེད་ན། འཁོར་ལོ་སྡོམ་འགྲུབ་པར་འགྱུར། སེམས་ཅན་ཐམས་ཅད་ཕན་ཕྱིར་སངས་རྒྱས་གྲངས་མེད་འདས་གྱུར་ཀྱང་། བདག་ནི་རང་གི་ཉེས་པས་དེ་གསོ་བའི་སྤྱོད་ཡུལ་མ་གྱུར་ཏོ། ད་དུང་དེ་བཞིན་བདག་བྱེད་ན། ཡང་དང་ཡང་དུའང་དེ་བཞིན་ཏེ། ངན་འགྲོར་གནས་དང་བྱིང་བ་དང་། བཅས་དང་བཅས་སུ་མྱོང་འགྱུར། དེ་བཞིན་གཤེགས་པ་མཆོག་དང་། དེ་རྣམས་མི་ལུས་ཐོབ་པ་དང་། དགེ་གང་རུང་བ་དེ་ཐོབ་དཀའ་ན་ནམ་ཞིག་ཐོབ་འགྱུར་ཉིད། ནད་མེད་ཉི་མ་བདེ་ཐོབ་ཟས་བཅས་འཚེ་བ་མེད་ཀྱང་ནི། ཚེ་ནི་སྐད་ཅིག་གློག་ལྟར་ལུས་ནི་ཐང་ཅིག་སྙམ་པ་བཞིན། བདག་གི་སྤྱོད་པ་འདི་འདྲས་ནི། མི་ཡི་ལུས་ཀྱང་ཐོབ་འགྱུར། མི་ཐོབ་པར་མ་གྱུར་ན། སྡིག་པ་འབའ་ཞིག་དགེ་བ་མེད། གང་ཚེ་དགེ་བྱས་སྐལ་ལྡན་གྱུར། བདག་གིས་མ་ནི་ངན་སོང་སྡུག་བསྔལ་ཀུན་སྤངས། དེ་བདག་གིས་ཅི་བྱར་ཡོད། དགེ་བ་དག་ཀྱང་མ་བྱས་ལ། སྡུག་དག་ཀྱང་ཉེས་ན། དགེ་བ་བྱ་བ་བརྒྱ་ཡང་ནི། བདེ་འགྲོའི་གྲངས་ཡང་ཐོབ་འགྱུར། དེ་ཉིད་ཕྱིར་ན་བཅོམ་ལྡན་རྒྱ་མཚོ་ཡིས། ཉེས་བྱས་གོས་དཀར་བཀྲུས་པའི་འདི་ཆུ་ལྟར། མི་ཉིད་ཤིན་ཏུ་དོག་པར་གསུངས། སྐད་ཅིག་གཅིག་བྱས་སྡིག་པས་ཀྱང་། བསྐལ་པར་རྣམ་སྨིན་གནས་ཀྱང་། ཐོག་མེད་འཁོར་བ་བསགས་ལས། བདེ་འགྲོར་མི་འགྲོ་སྨོས་ཅི་དགོས། དེ་ཙམ་ཁོ་ན་མྱོང་འགྱུར། འདི་ནི་གཏམ་ལྟར་མི་ཐུབ་སྟེ། མི་འགྱུར་ཏེ། འདི་ལྟར་དེ་ནི་མྱོང་བཞིན་དུ། སྡིག་པ་གཞན་དག་རབ་ཏུ་བགྱིས་པས། འདི་འདྲའི་བདེ་བ་ཡོད་ནི། བདག་གིས་དགེ་གོམས་མ་བྱས་ན། འདི་ནི་ལུས་པར་འགྱུར་ཏེ། འདི་ལས་མང་པོའང་གཞན་མེད་དོ། གལ་ཏེ་བདག་གིས་དེ་དོར་ནས། རྨོངས་པས་ཕྱིས་ཀྱང་སྒྱིད་ལུག་ན། འཆི་བར་འགྱུར་བའི་དུས་ནི། མྱ་ངན་ཆེན་པོ་ཐོབ་འགྱུར། གཉེན་མེད་སོས་ཀའི་ཡུན་རིང་དུ། བདག་གི་ལུས་དག་བསྲེགས་གྱུར་ན། འགྱོད་པ་མི་བཟད་མེ་འབར་བས། སེམས་གདུང་འགྱུར་བ་གདོན་མི་ཟ། ཤིན་ཏུ་རྙེད་དཀའ་ཕན་པའི་རྩ། ཇི་ཞིག་བདག་འདྲས་རྙེད་གྱུར་ནས། བདག་ཉིད་ཤི་དང་ལྷན་དུ། ཕྱིར་ཡང་ཉེ་བར་བསྟེན་ན། སྔར་གྱི་རྨོངས་པ་བྱས་པ་བཞིན། བདག་ལ་འདི་སེམས་མེད་དུ་ཟད། ཅི་རྨོངས་བདག་ཀྱང་མ་ཤེས་ཏེ། བདག་གི་ཁོང་ན་ཅི་ཞིག་ཡོད། ཞེ་སྡང་ཟས་སོགས་དགྲ་རྣམས་ནི། རྐང་ལག་ལ་སོགས་ཡུམ་ལ། དཔག་ཏུ་མེད་ཀྱང་ཅི་ཕྱིར། དེ་དག་གིས་བདག་བྲན་བཞིན་བྱས། བདག་གི་སེམས་ལ་གནས་བཞིན་དུ། གང་པོ་བདག་ལ་གནོད་བྱེད་པ། དེ་ལའང་མི་བཟོད་མཐོང་ནས་ནི། མི་བཟོད་པ་མེད་པས་ནི། གལ་ཏེ་ལྷ་དང་ལྷ་མིན་རྣམས། ཐམས་ཅད་བདག་ལ་དགྲར་ལངས་ཀྱང་། དེ་དག་གིས་ཀྱང་བདག་མི་ཕན། མི་སྣང་བྲིད་ཅིང་འཇོམས་མི་ནུས། ཉོན་མོངས་སྟོབས་ཆེན་དགྲ་འདི་ནི། གང་དང་ཕྲད་ན་རབ་འཇོམས། ཐལ་བར་ཡང་ནི་མི་ལུས་པ། དེ་དག་གིས་ཅི་ཅི་ལ་དོར། བདག་གི་ཉོན་མོངས་དགྲ་བོ་གང་། དུས་རིང་ཐོག་མཐའ་མེད་པ། བདག་ལ་དགྲ་བཞིན་ཀུན་ཀྱང་དེ་ལྟ་བུ། ཡུན་རིང་ཐོགས་པ་མ་ཡིན་ནོ། མཐུན་པར་རབ་ཏུ་བྱས་ནས། ཐམས་ཅད་ཕན་ལ་འདོད་ནས། ཉོན་མོངས་རྣམས་ནི་དེ་ལྟར། ཕྱི་བཞིན་སྡུག་བསྔལ་འདོད་པར་བྱེད། ཇི་ལྟར་ཡུན་རིང་རྒྱུན་ཆགས་དགྲར་གྱུར་པ། གནོད་པའི་ཚོགས་རབ་འཕེལ་བའི་རྒྱུ་གཅིག་པུ། བདག་གི་སྙིང་ལ་ངེས་པར་གནས་འཆའ་ན། འཁོར་བ་འཇིག་རྟེན་དགའ་བར་ག་ལ་འགྱུར། འཁོར་བའི་བཙོན་ནས་སྲུང་མ་ཉིད། གཉེན་སོགས་གཟུགས་པོ་སུ་ཞིག་གཤེད་མར་གྱུར་པ་འདི་དག་ནི། གལ་ཏེ་བློ་ནི་ཆགས་པའི་དྲ་བ་ནི། གནས་ན་བདག་ལ། ཆགས་པའི་དྲ་བ་ན་མི་འགྲོ། ཆགས་པའི་དྲ་བ་ན། གནས་ན་བདག་ལ་བདེ་བ་ག་ལ་འགྱུར། དེ་ལྟར་ཇི་སྲིད་བདག་གི་དགྲ་བོ། དགྲ་འདི་མངོན་སུམ་དུ། ངེས་པར་མ་བཅོམ་དེ་སྲིད་བདག་གི། ངེས་པར་མ་བཅོམ་དེ་སྲིད་བདག་འདིར་བརྩོན་མི་འདོར། རེ་ཞིག་གནོད་བྱེད་ཆུང་ངུ་ལ་ཡང་ཁྲོས་གྱུར་པ། ང་རྒྱལ་གདོན་རྣམས་དེ་མ་བཅོམ་པར་གཉིད་མི་འོང་། རེ་ཞིག་འཆི་བའི་སྡུག་བསྔལ་གྱུར་པའི་ཉོན་མོངས་དག། གཡུལ་ངོར་ང་རང་ཟད་པའི་ནད་ཀྱིས་གཞོམ་པར་འདོད་པ་ཡང་། རྟག་ཏུ་མཚོན་གྱིས་ཕོག་པའི་སྡུག་བསྔལ་རྒྱལ་མཚན་འཛིན་པའི། དེ་སྤངས་སྒྲུབ་པ་ཆེ་ཆུང་འཇལ་བར་མི་བྱེད་ན། རྟག་ཏུ་སྡུག་བསྔལ་ཀུན་གྱི་རྒྱུ་རུ་གྱུར་པ། རེ་ཞིག་དགྲ་ངན་གཞོམ་བརྩོན་བདག་ལ་བདེ་མོད། སྡུག་བསྔལ་བརྒྱ་དང་རྒྱུ་རུ་འགྱུར་བ། གང་གིས་ཀྱང་ཡིད་ཆེས་སྒྱིད་ལུག་མི་འགྱུར་སྨོས་ཅི་དགོས། དོན་མེད་དགྲ་ཡིས་རྨ་སྲོལ་འདོད་པ་ཡང་། ལུས་ལ་རྒྱན་དང་འདྲ་བར་སྲེད་བྱེད་ན། དེ་ཕྱིར་སྒྲུབ་ཕྱིར་ཡང་དག་བརྩོན་གྱུར་པ། བདག་ལ་སྡུག་བསྔལ་ཅི་ཕྱིར་གནོད་བྱེད་ཡིན། ཉ་པ་གདོལ་པ་ཞིང་པ་ལ་སོགས་པ། རང་གི་འཚོ་བ་ཙམ་ཞིག་སེམས་པ་ཡང་། བྲང་དང་ས་ལ་སོགས་པས་སུས་གནོད་སོས་ན། འགྲོ་བ་འདི་ཕྱིར་བདག་ལྟ་ཅིས་མི་སེམས། ཕྱོགས་བཅུ་ནམ་མཁའི། ད་འདིའི་སྐབས་སུ་ཡང་ང་ཚོ་དལ་བ་ཐོབ་པ་དོན་དང་ལྡན་པ་བྱ་དགོས་ཀྱི་རེད་ཟེར་ནས། ད་དངོས་གནས་གཅིག་པུ་གི་ད་ག་ད་དལ་བ་ཐོབ་པ་དོན་དང་ལྡན་པ་བྱ་དགོས་པ་ནན་ཏན་བྱས་ནས་གཅིག་བདམས་འདུག་བ། ད་དེའི་གཞུག་གུ་དེ་ཨེ་ནི་དལ་བ་ཐོབ་པ་དོན་དང་ལྡན་པ་བྱེད་ཡག་གི་ད་ག་ཟེར་དགོས་རེད། ཕ་གི་བྱེད་ཐབས་གཙོ་བོ་དེ་ད་ལྟ་ཉོན་མོངས་པ་སྤངས་ཟིན་ཡོད་མ་རེད། རེད་དེ། ཉོན་མོངས་སྐྱེ་སྐྱེ་ཡོང་གི་རེད་དེ། ཉོན་མོངས་དང་དུ་མི་ལེན་པ། ཉོན་མོངས་དགྲར་བལྟས་ནས་ཨ་ནི་ཉོན་མོངས་པའི་གཞན་དབང་དུ་མི་གཏོང་བ་ཅིག་ཅི་ཐུབ་ཐུབ་བྱ་དགོས་པ་རེད་བྱས། ཉ་པ་གདོལ་པ་ཞིང་པ་ལ་སོགས་པ། རང་གི་འཚོ་བ་ཙམ་ཞིག་སེམས་པ་ཡང་། བྲང་དང་ས་ལ་སོགས་པས་གནོད་སོས་ན། འགྲོ་བ་འདི་ཕྱིར་བདག་ལྟ་ཅིས་མི་སེམས། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི། འགྲོ་བ་ཉོན་མོངས་ལས་བསྒྲལ་བ། དམ་ཆོས་གང་ཚེ་བདག་ཉིད་ཀྱང་། ཉོན་མོངས་རྣམས་ལས་མ་གྲོལ་བར། བདག་གིས་ཚོད་ཀྱང་མི་ཤེས་པ། སྨྲ་བ་ཇི་ལྟར་སྨྱོན་པ་མིན། དེ་ལྟས་ཉོན་མོངས་གཞོམ་པར་སླ་བ། རྟག་ཏུ་ཕྱིར་མི་ལྡོག་པར་བྱ་བ། འདི་ལ་བདག་གིས་ཞེན་བྱས་ཤིང་། ཁོང་དུ་བཟུང་ནས་གཡུལ་སྤྲད་དེ། རྣམ་པ་དེ་འདྲས་མ་གཏོགས་པ། ཉོན་མོངས་འཇོམས་བྱེད་མ་གཏོགས་སོ། བདག་ནི་བསྲེགས་ཏེ་བསད་གྱུར་ཏམ། བདག་གི་མགོ་བོ་བཅད་ཀྱང་བླ་ཡི། རྣམ་པ་ཀུན་ཏུ་ཉོན་མོངས་པའི། དགྲ་ལ་འདུད་པར་མི་བྱའོ། ཐ་མལ་དགྲ་བོ་ཡུད་ནི་ཕྱུང་ཡང་ནི། ཡུད་ཕྱིན་རྟག་ཏུ་གནས་ཤིང་ཡོངས་སུ་གནས། ནུས་པ་དེ་ནི་དེ་ནི་ཕྱིར་ལྡོག་གི། ཉོན་མོངས་དགྲ་ཚུལ་དེ་དང་འདྲ་མ་ཡིན། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤངས། བདག་ཡིད་ལས་ཚེ་གང་དུ་འགྲོ་བར་འགྱུར། གང་དུ་གནས་ནས་བདག་ཡིད་བདག་གནོད་བྱ་ཕྱིར་འོང་། བློ་ཆེན་བདག་ལ་རྩོད་པ་མེད་པར་སེམས་པའི། ཉོན་མོངས་རྣམས་ནི་ཡུལ་ན་མི་གནས། དབང་ཚོགས་པ་དང་ནི་བར་ནའང་མི་གནས། དེ་ལས་གཞན་ནའང་མི་གནས། དེ་དག་གང་གནས་འགྲོ་བ་ཀུན་གནོད་བྱེད། འདི་ནི་རྒྱུ་འདྲ། དེ་ཕྱིར་སྙིང་ལ་འཇིགས་སྤོང་ཤེས་ཕྱིར་བརྩོན་པ་བསྟེན། དོན་མེད་ཉིད་དུ་བདག་ལ་དམྱལ་སོགས་རྣམས་སུ་ཅི་སྟེ་གནོད་པ་བྱེད། དེ་ལྟར་རྣམ་གསུམ་ཇི་སྐད་བཤད་པ་ཡི། བསླབ་པ་སྒྲུབ་པའི་ཆེད་དུ་འབད་པར་བྱ། སྨན་པའི་ངག་མ་ཉན་ན་སྨན་དག་གིས། བཅོས་དགོས་ནད་པ་སོས་པ་ག་ལ་ཡོད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བག་ཡོད་བསྟན་པ་ཞེས་བྱ་བ་སྟེ་ལེའུ་བཞི་པའོ།